ནི་པ་ཟེར་ན་ནི་ཕར་འགྲོ་ཨི་ཕར་ན་ནི་བེ་ཙའོ། ཨ་ན་ས་ན་ཁྱེད་སོང་ཚར་མ་ནི། ཨ་སོང་ཚར། ཨོ་ཡ། དེ་ནི་ཕར་དཀའ་ལས་སྤྲད་དེ་ད། དཀའ་ལས་ཆེ་མ་དང་ནི། ནི་སོང་འགྲོ་འགྲོ་ཨ། ལགས་སོ་ལགས་སོ་རེད། ཡང་འདི་ཚ་རྒྱབ་ཤོག་ད་ད་ད་རེད། ད་ཕི་དེ་ནི་ཨ་ན། འདི་ནི་ཕར་རྒྱབ་འགྲོ་ས་ད་ད་དུང་དེ་ག་མང་པོ་ཡོད་ཟེར་བ། ཨ་ནི་ཨ་ན་དེ་ག་བཙལ་འོ། ལགས་སོ། དེ་ནི་ཟས་སོང་དེ་ནི་མི་ན་བཙལ་འོ། ཨ་ན་ཅི། ཨེ་རྒྱ་ཉ་ཨ་ན་བཙལ་འོ། དེ་ཚང་མ་འདིར་འགྲོ་ཆོག་ར། རེད་རེད། ཨོ་ལ། ལགས་སོ་ལགས་སོ་ཨོ་ཡ། ཨོ་ཡ་ཡ། ཡ་ད་འདི་ནི་ཅི་འགྲོ། རྒན་ཁྱེད་དཀའ་ལས་སྤྲད་གི་ནི་ཡོད་དེ་ད་ད་ད་རེད། ཡ་ཡིན་ད་ད། ལོ་ལོ་ལོ། ཨོ་ཡ་ལ། ཨོ་ལགས་སོ། དེ་ན་དགོན་པ་སྐྱིད་པོ་འདུག་བ། དགོན་པ་སྐྱིད་པོ་ཅིག་ཅིག་གཏོང་ད་ལྟད་མོ། ད་ང་ཚོ་དགོན་པ། དགོན་པ་ཡག་པོ་ད་ན། ལགས་སོ་ལགས་སོ། ད་ཨ་ན་བསྡད་ས། གང་ན་འགྲོ། ཨ་ན་བསྡད་དེ་ན་བསྡད་ད། ད་ཁྱོད་ར་ཀོ་གོ་ན་དང་པོ། ལགས་སོ། ཨེ་ན་སོ་ན་དེ་ད་ཨ་ནི་ཅི་ཅི་ཡིན་ཟེར། ཡ་དེ་ནི་ར་སྤྲད་དེ་ད། ད་སོ། ར་སྤྲད་དེ་ཅི། ཅི་འགྲོ་འདི་ན་ཅི་འགྲོ་རེད། ར་སྤྲད་ན་ཚ་པོ་འདྲ་ཡོད་ས་ད། ཡང་ཁོང་ཚོ་སྟབས་བདེ་བོ་ཡོད་ཅིག་དྲི་ཨ་དང་པོ། ཝེ། དེ་ནི་དེ་ནི་རྒྱག་དགོས་ད་ན། ལགས་སོ་ལགས་སོ། ངས་ཁོང་ཚོ་དང་པོ་སྐད་ཆ་ཅིག་འདྲི། དེ་འདི་ནི་སྟབས་བདེ་བོ་མི་འདུག་ན་ཡང་ང་ཚོ་ཕར་ཅིག་འགྲོ་གི། ཨོ་རེད་རེད། བཀྲ་ཤིས་བདེ་ལེགས། ཡ། བྲོས་འགྲོ་ད། ད་ཕལ་ཆེར། ཁྱིམ་ཚང་འདི་ལོ་རེད་ལོ། ཁོང་ཚང་མི། ང་ད་ཟོག་བལྟས་མ་དེ་ཚང་མ་བྲོས། ཚང་མ་རང་གི་ཡ། ཡ་ད་གཅིག་ཕལ་ཆེར་སླེབས་འདུག་འདི་ག་རེ་ཡིན་ན་ཡ། བཀྲ་ཤིས་བདེ་ལེགས། ཡ། ཡ། ཚང་མ་དྲན་འདུག་ཅེས་ད་ལྟ་ཡང་གསར་པ་ཅིག་མཐོང་གི་འདི་ནི་དེ། འདི་ནི་ཕ་ཅིག་འགྲོ་རེད་ད། ད་ཁོང་ཚང་དངོས་གནས་དེ་སྟབས་བདེ་བོ་ཡོད་ས་མི་འདུག་ཁ་ཡོད་ཀྱི་མ་རེད་ཡང་། ཡ་འདི་ནི་འགྲོ་ས་མི་འདུག་རྒན་ལགས། ཨ་རེད། ཨ་ན་སོང་ད་ཨ་ནི་འགྲོ། ལགས་སོ་ལགས་སོ་ལགས་སོ། ད་ཁོང་དངོས་གནས་དྲང་གནས་གཤིས་ཀ་རེད། གང་ས་གང་ནས་ད་ལོ་ཆེ་དུས་ད་འདྲ་གི་མ་རེད་བ། དེ་གཅིག་དུས་ད་ད་ངོ་ཚ་འགྲོ་ད་ཟེར་ཚེ་ཚང་མ་ག་གི། ཡ་ང་ཚོ་འདི་ནས་བ་ཅིག་འགྲོ། ཁོང་ཚོ་ཚང་མ་བྲོས་འགྲོ་ད། དངོས་གནས་ད་དེ་ང་ཚོ་ཐབས་ཤེས་ཡོད་མ་རེད་བ། འདི་ན་ཅིག་འགྲོ་རེད། འདི་ན་ས་ཁང་འདྲ་ད་ཚ་པོ་འདྲ་ཡོད་ས་ད། ས་ཁང་འདི་ཚོ་སྤྱི་བཏང་ཅིག་ཏོག་ཙམ་མི་འདྲ་ཡོད་ཚོ་ཅིག་འགྲོ་རེད། ཡ་རྒན་ལགས་དེ་ཚ་ཏོག་ཙམ་འཇགས་ཡོང་། ཨོ་ཡ། ད་འདི་ན་ཅིག་ད་དེ་ཕལ་ཆེར་ཕལ་ཆེར་དེ་100%ཐམ་པ་དེ་ར་ཐུག་གི་ཡིན་ས་རེད། དེ་ཚ་པོ་ཡོད་ས་ད། སྤྱི་བཏང་འདི་ནི་ལྟ་ཡོང་དུས་ཡང་ཅིག་ཁང་པ་རེ་རེ་དེ་ཚོ་ཅིག་རྩྭ་རེད། དེ་ཚོ་དཔེ་ཧ་ལས་པ་ཉམས་དགའ་བོ་འདྲ་འདུག་བ་ཁོང་ཚོ། ཡང་ཟ་ཁང་དེ་ཡང་དམིགས་བསལ་ཤེས་ཀྱི་ཡོད་རེད་བ་ཁོང་ཚོ། ཡང་འདི་ནས་ཕར་ཅིག་འགྲོ་བ་ང་ཚོ། ཅི་རེད། འདི་ཀ་གཉིས་རེད་དོ། བཀྲ་ཤིས་བདེ་ལེགས། དེ་སྐད་ཆ་དྲིས་ན་སྟབས་བདེ་བོ་ཡོད་རེད་བ། དེ་ནས་ཁྱེད་ཚང་དེ་ག་རེ་རེད། ཁྱེད་གཉིས་དེ་གཅིག་རེད་བ། ཁྱེད་གཉིས་ད་ལྟ་ལས་ཀ་ལས་འདུག་ཡོད་རེད་བ། ཨོ་ཡ། ཁྱེད་གཉིས་ད་ལྟ་དེ་ག་རེ་ཟེར་དགོས་རེད། ཟོག་འཚོ་འདུག་དེ་དེ་ག་འདྲ་འཚོ་དགོས་རེད། ངས་རོགས་པ་བྱ་དེ་འདྲ་རོགས་པ་ཟེར་ན་ད་ང་གི་འཚོ་བ་ལ་རོལ་མྱོང་ཅིག་བྱེད་དགོས་འདུག་ཟོག་ག་འདྲ་ཅིག་བལྟ་དགོས་རེད། ཧ། ཟོག་ལྟ་ལ་འགྲོ་དགོས་ད། ཟོག་ཚང་མ་དེ་ན་ཡོད་རེད་བ། ཨོ་ཡ། དེ་ནས་ང་ཚོ་འདི་ནས་ཅིག་འགྲོ་བ། ཟོག་ལྟད་མོ་ལྟ། ཅིག་ཅིག་ད། ཟོག་འདི་ཚོ་ཅིག་ཡ། དེ། ཧེ་འདི་ནས་ཅིག་ཕེབས་དགོས་ད། འདི་ནས་ཅིག་ཕེབས་དགོས་ད། ཅིག་ལྟ། ཟོག་ད་ལྟ་ག་རེ་ལས་དགོས་ད། ཟོག་ལྟ་དེ་ཆས་བཞེངས་དགོས་ར། ཆས་བཞེངས་དགོས་ལེ། ཆས་ངས་བཞེངས་ཡོང་། ཆས་གང་ནས་ཡོང་། ཟོག་སྨན་ལྟ་དགོས་ལོ་ད་ལྟ། ཨོ། ཡ་དེ་ནས། ཨ་ཡོ་དེ་ག་འདྲ་ཅིག་ཁྱད་པར་ཡོད་རེད། ད་དེ་ཁྱད་པར་ཡོད་རེད། ཁྱད་པར་ལ་ཡང་ཟོག་རྒྱག་གཏོང་ནི་ཁྱད་པར་ལ་མེད། ཧེ་ཧེ་དེ་ཅིག་སོང་ད། དེ་ཅིག་སོང་ད། ཁོང་དེ་དེ་ནི་ཟོག་དེ་ད། དེ་ནི་ཟོག་དེ་ད། འདི་ཁ་དེ་འདི། གདོང་འགྲོ་ལེ་ལ། ཨོ་ང་རྫོང་མིན་ནོ། སེམས་སེམས་སེམས། ང་གདོང་རྫོང་ཆ་ནོ་མ་སེ། སེམས་རྫོང་ཐུ་ནོ། ཡ་དེ་དེ་ཅིག་ཅིག་དེ་ད། ད། ཡ་འདི་ནས་མ་བྱས་འདུག་འདི་ནས་ལྟ། དེ་ནི་ལྟ་དགོས་ར། ཨོ་ཡ། ཡ་ད་དེ་བཟང་གི་འདུག་ཨ་ཡོ། ཤི་བཏང་དགོས་ལ་དེ། དེ་དེ་ཚོ་རྒྱག་དགོས། རྒྱག་དགོས། རྩེད་མོ་ཚང་རེད་རྩེད་མོ་ཚང་། ཧོ་ཡ་ཀི་ཟེར་ར། ཧོ་ཡ། དེ་ད་ག་འདྲ་སེ་བཟོ་གི་འདུག་ཁོང་གི་ཕར་བཙལ་ཏེ་ཡང་ཚོར་ང་ཡིན། ད་ག་འདྲ་བཟོ་གི་འདུག་ཟེར་ན་དེ་ད་ཚར་ད་ལེ། ཨ་རེ། ད་ག་འདྲ་བཟོ་གི་འདུག་ཟེར་ན་དེ་ད་ཚར་ད་ལེ། བདག་པོ་མེད་ནི་ཟིན་ནོ་བ་ཟེར། ཨ་ལ། མ་རྙིང་པ་ཡོང་ང་། དེ་མ་ཧ་ག་དེ་དེ་ག་ནས་རྒྱག་དགོས་དེ་ནི། ཨ་ན་ཅོ་དགོས་ལ། ད་ཁྱེད་ལས་ཀ་ཉི་མ་གཅིག་ག་འདྲ་ལས་ཡོང་། ད་འོས་འགྲོ་རྐྱང་རྐྱང་ལས་རི་ལ་འདི་ས་འདི་ཁྱེད་རྒྱན་ཆོ་ལེགས་ད་དགོས་ལ་རི། ཨོ་དེ་ནི་ད་ལྟ་ཁྱེད་ལས། ད་སོ་ད། སོ་ད་སོ་ཚང་མ་ད། སོ་ད་ཚང་མ་ད་ཚ་དེ་ཁྱེད་རྒྱན་གི་རི། སོ་ཚང་མ་ད་ཚ། ཁྱེད་ཀྱི་ད་གུ་རེ་ཨེ་ཆུ་ཚང་ཨེ་ཁྱི་ཡ་ཁྱི་ཡ་ད་ཆུང་ང་ཆུང་ང་ད་ནི་ཁྱི་ད་ད་ཚ་དེ་ད་ཁྱི་རི་ཁྱེད་ཁྱི་གུ་ན་ཁྱེད་མི་ཁྱེད་འདམ་ནི་རི། དེ་ང་འདའ་ནི་ཚོ་ཚོ་ཚོ། ཡ་ཡ། དེ་ནི་དེ་ད་ལྟ་ཡ་ཡོད་དེ་ནི་ཅིག་ལྟ་འགྲོ་རེད་ཡ། ག་རེ་ལྟ། དེ་དེ་ནི་ག་རེ་ཟེར་ག་རེ་ལྟ། ཨོ་ཡ། ད་འདི་ནི་ཕ་དེ་འགྲོ་ན། ཨོ་ཁྱེད་ཚང་འདི་དེ་ས་ཚང་རེད། དེ། ཨ་རེ་མི་ཚང་། ཨ་རེ། ཨོ། ཁོང་ཚང་དེ། ཀ་གཉིས་ཀྱི་ལན། ཨོ་དེ་གཅིག་ཁྱི་གཉིས་རེད་བ། དེ་གཉིས་ཟ་ཁང་བའི་ཨོ། ཨོ་དེ་གཉིས་ཟ་དང་པོ་ཚང་ཟ་གསུམ་པ་ཚང་། ཁྱི་འགྲོ་དེ་འདི་རེད་དེ་རྒྱ་ཁུ་ཚང་ཡི་བ་དེ་ཟ་བ་དེ་ཨ་ལ། ཨོ་དེ། ང་མི་ཚེ་ཀྱི་ཨ་ཉོ་ཐམས་ཅད་ད་དེ་ཨོ་ཨོ་ཚོ་ངི་མི་ར། ཨོ་ལ་སོ་ལ་སོ་ཨོ་ཡིན་ད་ཧ་གོ་སོང་། ད་དེ་ནི་ཕར་འགྲོ་ས་དེ་ག་འདྲ་བྱེད་གི་ད་སོ་དེ་ཚོ། དེ་ཡོད་ཁྱེད་ད་སོང་ཁ་ལ་ནི། འདི་དེ་ད་ཁ་ཡེ་དེ་སོང་ད་རུང་འདི་ཕར་འགྲོ་སོང་། དེ་ནི་དང་པོ་ཁྱེད་ཚང་དེ་སོ་དེ་ཚོ་དེ་ད། ཡ་དེ་ནི་ཅེས་ཤོག་ད། འདི་ནི་རོགས་པ་རྒྱག་གི་ད་ཁོང་། ཅེས་ཤོག་ད། འདི་ནི་རོགས་པ་རྒྱག་དེ་ག་ཚོད་ཡོད་གོ། ཁྱེད་རང་ཚོ་ཡིན་གོ་ཚོད་ཚོད་ཡོད། དེ་ཚོད་ཚོད་ག་རེ་ཤེས་མི་ད། ཡ་ད་འདི་ནི་ཅེས་ཤོག་ད་ངས་དེ་བཟུང་ཡོང་དེ་ཚ་བོ་མ་འདུག་ད་དེ་ཅེས་བཟུང་ཡོང་། ཨ་ནི་ད་དེ། ཡ་ད་འདི་ནི་ཅེས་ཤོག་ད་ངས་དེ་བཟུང་ཡོང་། དེ་ག་ལེ་ག་སྒོ་ཡིན་ནོ། སྒོ་ཡིན་ནོ། ད་ཐད་གཏོང་བྱེད་དུ་ཅི་ཅུང་མ་རེད། ཁ་ཉིན་ཁྲིན་ཏུའུ་འགྲོ་འདུག་དེ་རེད་མ་རེད། ཁྲིན་ཏུའུ་འགྲོ། ཁྲིན་ཏུའུ་འགྲོ་འདུག་དེ་མ་སོང་། ཨ་སི་ང་དེ་བོད་སྐད་ང་ཐད་གཏོང་བཟོ་སྐད་ཆ་འདི་ཁོ་ན་འདུག་ཇོ་ཀ་བཟང་སང་ཙེ་ཅི་འགྲོ་ཡིན་ནོ་བུ་མོ་རེ་ཐད་གཏོང་བས་ཐད་ཆོག་དེ་རེད་པ། རེད་ལ་བཙུན་མོ་ལ་རེད། ད་ཆ་ཁ་ཁ་གཏོང་། ཨོ་རེད། དེ་ནི་ཅི་རེད་བཙུན་མོ་ཚོ། ལགས་སོ་ལགས་སོ་རེད་རེད། དེ་ནི་ཡ་དེ་ང་ཚོ་དེ་དེ་ཅི་བཟོ་དེ། བཟོ་དེ་ཟ། ཡ་ཡ། ཡ་ཡ་ཡ། ག་འདི་ད། ཡ། ད། ཁོང་ཁྱེད་ཚང་དེ་ཕ་རྒན་རོ། ཁོང་ལ་སྐད་ཆ་ཅན་འདྲ་ད། བཀྲ་ཤིས་བདེ་ལེགས་ལགས། བདེ་ལེགས་བདེ་ལེགས། ལགས་སོ་སྐྱིད་པོ་ཨང་དུ། འདུག་འདུག་འདུག་ལགས་སོ་ལགས་སོ། ཁྱེད་དེ་ད་ལྟ་ལས་ཀ་ག་རེ་ལས་ཀྱི་ཡོད། ཨ་སོ། ལེབ་འགྲོ་སོ། རྫས་རྒྱ་ནག་ང་དུ་སྒོ་སེར་ཀུ། ད་ཁྱེད་ཡ་གཞན། ཁྱོད་ལེགས་ད། ཆུ་བླུགས་ས་ད་ད་ད་གན་འགྲོ། ད་ཆུ་བླུགས་ས་ཆ་ཆེན་འགྲོ་ག་མེད་མེད། ཆུ་ད་རེད། ཆུ་དོ་གུ་རུ་ད་ད་རྒྱལ་ཁབ་ད་ཁྲ་ཡི་ད་ལི་རེད། དེ་ཀི་མི་ཆ་ཆེན་འགྲོ་ག་མ་མེད། ལགས་སོ་ལགས་སོ། ད་དེ་གན་འགྲོ་སྲིད་དེ་ཆ་འབའ་ཡོ་ན། དབྱར་ཁ་ཡིན་ན་ད་ཆུ་དོ་གུ་རུ་འབའ་ཕོག་རྒྱལ་པོ་ཆ་ང་ཚོ་ཨེ་ལི་ར་ད་ད་ཨང་ཀ་རུ་འདྲ་ལི་ཕོག་རུ་ར། ཚ་རབ་ཚོ། ལགས་སོ་ལགས་སོ། ཁྱེད་ད་ཁོང་གི་སྐད་འཇིགས་པོ་དང་ཁོང་གླུ་ལེན་ཤེས་ས་རུ་ཁ་བ་མ་མང་པོ་དེ། ད་སྐད་གླུ་དེ་གའི་ལ་རྒྱ་ལེན་ཤེས་མེད། སྐད་གླུ། ཨོ། དངོས་གནས། ཁ་ཁོ་མེད། དེ་ནི་ཁྱེད་ནམ་རྒྱུན་དེ་བཟོ་དེ་རྫི་བོ་རེད་བ། རེད་རེད། དེ་ལས་ཀ་གཞན་པ་ག་རེ་ལས། ལས་ཀ་གཞན་པ་ཆུ་དོ་གུ་རུ་ཕ་ཚོད་འགྲོ་ད་ལོ་བའི་ལུ་ད་ད་ཨེ་ལི་མ་ར་ནོ་ཁ་རེ་ར། ལགས་སོ་ལགས་སོ། དེ་ནི་ཁྱེད་ཚང་འདི། ཁྱེད་ཚང་ཟེར་ན་ད་ཁྱེད་རང་གི་ཉིན་གཅིག་གི་འཚོ་བ་ད་ག་འདྲ་ལས་ཀྱི་ཡོད་ཅེས་གསུངས་དང་། ཉི་མ་གཅིག་འཚོ་བ་ག་འདྲ་རོལ་གི་ཡོད་དེ་ང་རང་གི་རང་མྱོང་ཅིག་ཟེར་དགོས། ད་ཆུ་དོ་གུ་དང་། ད་ཕར་ཆེན་འགྲོ་རྩམ་པ་འདི། རྩམ་པ། ད་ཤ་འདྲ་ལི། ཤ། དེ་ནི་མར། མར། འོ་མ། ཞོ། ད་དེ་གའི་འདྲ་འཚོ་བ་ལ་སྤྱོད་སྟངས་འདྲ་དེ་གའི་བས་ལི་ར། ཨོ་ལགས་སོ། དེ་ནི་ལས་ཀ་རེད་ད་འཚོ་བ་ཡང་ལྷོད་ལྷོད་ཀྱི་རོལ་མྱོང་འདྲ་ཅིག་ཡང་ཅིག་ཡོད་རེད་བ། ག་འདྲ་ཅིག་ལྷོད་ལྷོད་འགྲོ་རིན་འདུག་རྫོ་རྫོ་རྫོ་ཧ་ད་རྫོ་དེ། རྫོ་བས། ད་ཅི་འགྲོ་སྦྱོང་འདུག་རྒྱུ་ཡིན་ལེ། དེ་ནང་གོང་ད་སོ་སེམས་ཅན་གྱི་དེ་གའི་ད་དེ་གའི་ཀྱང་ག་ལེ་ཆེན་པོ་འགྲོ་ཡིན་ར། ལགས་སོ་ལགས་སོ། དེ་ཁ་བབ་དེ་གའི་བས་དེ་གའི་ཡང་ན་དེ་ལྷ་མོ་ག་ལེ་ཆེ་ལི་ར། ད་ཁ་བ་བབ་འདུག་ད་ཁ་བ་བབ་དར་དེ་རང་ཤ། དེ་རང་ཤ། ལ་དེ་ཁྱེད་འདི་ད་ལྟ་ལས་ཀ་ག་རེ་ལས་གི་ཡོད་ང་དེ་རང་མྱོང་གི་བྱས་སོང་། ཁྱེད་རང་སོ་ད་དེ་ནི་དེ་ཆེ་རུ་སོ་ད་ཀྱིན། གདང་འདྲ་ལི་ནི་ལ་འདྲ་ལི་ཀེང་གི་འདྲ་ལི། ད་དེ་གའི་ལ་ཆ་རི་འདྲ་ལི་དེ་གའི་ལས་གི་ར། ད་ལྟ་ལས་འདོན། ངོ་ར་ལས་གི་ར། ཡ་དེ་ནི་ང་ཚོ་དེ་ལས་ཅིག་འགྲོ་རེད། དེ་ལས་སོང་འགྲིག་ར། ཡ། ཡ། ཡ་རྒན་ཁོང་གི་སྣེ་ཁྲིད་ཅིག་འདི་ནི་ཅིག་འགྲོ་རེད། ག་ནི་རེད་དེ་ལ། ཅིག་འགྲོ་ད་ཁོང་དངོས་གནས་དྲང་ནས་དེ་ལག་ཤེས་ཀྱི་སྒྱུ་རྩལ་ཆེན་པོ་ཡོད་ས་རེད། དེ་ཟ་ཟ་ཀྱི་མ་གཏོགས་དེ་ཡང་དེ་བྱས་ནས་ག་ལེ་བྱས་འདི་ནི་རེད་བ་ལ། ཡང་ལ་ཨོ་ད་ད་ཨོ། ཡ་ཁོང་དེ་གཏོང་ན་གཏོང་ཉན་པ་རེད། དེ་ཚོ་ཆུང་འདུག་བ། དེ་ནི་སྐྱིད་པོ་མི་འདུག་བ། ངའི་འགྲོ་འདི་ལ། འདི་ནི་ཡ་གཅིག་འདུག་དེ་ས་ཚང་རེད་དེ་མ་མ་དེ། ཨ་རེ་འདི་རེད། ཨོ་ལགས་སོ་ལགས་སོ། ད་ངོ་རུ་ལས་དེ་ཁོ་ན་དེ་ར་ངོ་རུ། ངོ་རུ་ད་གན་དུ་ལས་ལ་ར། ཡ་རུ་ལུག་རྒྱུ། ནུབ་མི་འགྲོ་བ་ཅི། དགུན་ཁ་ཡོད་དེ་ལི། དེ་ལས་དགོས་ད་ད། ད་ད་ཅིག་ཆ་ཡོད་ན་རེད་ལི་ད་ཤ་རེ་ལས་དགོས་རེད་ཆེ། ཅིག་ལས་དགོས་མ་རེད་ང་ཚོ་ཚང་མ་འདི་རྒྱུས་ལོན་ཅིག་བཟོ་རེད། འདི་ཚ་པོ་ཅིག་དགོས་དངོས་གནས་དྲང་གནས་ཚང་མ་གི་འདི་རྒྱུས་ལོན་བཟོ་བསམ་གྱི་རེད། ཡ་འདིར་ཅིག་ལྟ་ང་ཚོ། དེ་བཟོ་སྟངས་ག་འདྲ་རེད། ད་རེད་དང་ངོ་མ་དགོས་ན་ན་སྐྲག་གི་དེ་བས་འདུག་དེ་ནས་པི་ཧ་ཏུང་འདུག་ལགས་སོ་ལགས་སོ། དེ་སྐོར་ང་ཚོའི་ཙི་གེ་འདྲ་རེད། པི་ཀའི་འདྲ་ཞིག་གཅིག་ནི་ར། ད་ལྟ་ཨང་སྟབས་བདེ་བའི་འདྲ་ར། ལགས་སོ་རེད། ད་ལྟ་ད་ག་རེ་བསྡད་ན་དེ། སྟབས་ག་རེ་བདེ་ལེན་འདྲ་ར། ལགས་སོ་ལགས་རེད། དེ་ད་ཨང་ཅི་ཐུབ་ཀྱི་རེད་དེ་མ་ལོ་བ་ཆེ་དེ་ག་རེད་དེ་ད་དེ་ག་ཡོག་མི་ནི་དེ་ག་རེད་འདྲ་ར། ལགས་སོ་ལགས་སོ། དེ་ང་ཚོ་ཡིན་ན་ཡོག་འདུག་སྐོར་ལེན་སྐོར་ལེན་ང་ཚོ་སྐོར་རེད་ད་ལྟ་ཡིན་ན་མ་དེ་མིན་ན་ཡོག་དགོས་ལ་ཡོག་ཐོག་ཏུ་ཚ་ཕ་བི་མ་རེད་ཚ་ཕྱི་ཡོང་དེ་ད་ལྟ་སྟབས་བདེ་བའི་འགྲོ་ལ་ད་རེད་ད་ཅི་སྟབས་བདེ་ཞིག་རེད། རེད། ལགས་སོ་ལགས་སོ། ཨོ་ཡ། ད་དེ་བཟོ་སྟངས་ཤེས་སོང་གོང་ན་བ་ཚོ། དེ་གཙོ་ཆེ་འདི་ད་ཆོས་ཅན་འདྲ་ཅེ་ག་འདྲ་གསུང་ཡ་ཡོད་རེད། ཆོས་ཅན་འདྲ་ད་ཅི་བཟོ་ཡོད་དགོས་ཆེད་དུ་ད་ཅི་ཟེར་གི་རེད་པི་འདྲ་ལི་ཡ་རི་འདྲ་ལི་ད་ཉིན་ཁ་ལོ་ནང་སྔ་དགུན་ཁ་ནང་སྔ་ཕ་ལ་དགུན་ཁ་ཚོར་ལི། དེ་ནས་པི་ལ་ཉིན་ཁ་ལུག་ལ་མ་ཡ་རི་ལུག་ལ་ཡ་རི་ལུག་དུ་དེ་དགུན་ཁ་ཚོར་ལི་འདུག་འབའ་ཡོད་ཀྱི་རེད། ཨོ་ལགས་སོ་ལགས་སོ་རེད་རེད། དེ་ཁྱད་ཆོས་རེད། ལགས་སོ་ལགས་སོ། ད་ཧ་གོ་སོང་གི། ཁོང་གི་གསལ་བཤད་དཔེ་ཡག་པོ་གནང་སོང་། ཨ་ནི་ང་ཚོས་དེ་ཁྱེད་རང་གི་ཉིན་གཅིག་གི་འཚོ་བ་ནང་ལོགས་ལ་ཡང་དམིགས་བསལ་ཡོད་རེད། དེ་ད་ཆ་འགྲོ་ཚོགས་ཀྱི་རེད། གསལ་བཤད་འདི་དྲ་མེད་མ་ཤེས་པས། ལགས་སོ་ལགས་སོ། སྐྱོན་ཡོད་མ་རྩི། དེ་ནི་ཁོང་ག་ལ་ཅིག་ད། ཡ་འདི་ལྕགས་རིག་འཛིན་རྡོ་རྗེ་རེད། དེ་ཡང་དེ་གར་སེམས་སོང་ཟེར་གྱི་རེད་བ། ལྕགས་རྒྱལ་པོ་རིག་འཛིན་རྡོ་རྗེ་དང་མཉམ་དུ་ངེད་གཉིས་མཉམ་པོ་མཉམ་འགྲོ་བྱེད་རྒྱུ་གི་ལྕགས་ཅིག་རེད། ཡང་དེ་ལྕགས་དེ་བྲོ་བ་དེ་དང་དཔེ་ཡག་པོ་ཡོད་ཀྱི་རེད། ཨོ་ལགས། ཨོ་ཡ། དེ་ནི་སྐུ་ཚེ་རིང་ཨ་རྒན། ཡ། ཨོ་ཡ་སྐུ་ཚེ་རིང་། བཀྲ་ཤིས་བདེ་ལེགས། ཡ་བཀྲ་ཤིས་བདེ་ལེགས། འདི་ནི་ཅིག་ལྟ་སྐོར་ཅིག་འགྲོ། ལྟད་མོ་ལྟ་ཅིག་འགྲོ། ཨོ་ལགས། འདི་ནི་ཕར་འགྲོ་ས་ཡོད་རེད་ལ། འདི་ནི་ཚོགས་ལ་དེ་ནི་ཚར་འགྲོ་ས་ཡོད། འདི་ནི་ཡར་འགྲོ་ས་ཡར་ནང་དུ་ཚོ་ཡོད་རེད། ནང་ལ་དེ་ཨ་ལོ་དེ་རེད་ཡིན་ནོ། དེ་ནི་ད་དགོན་ཁག་ཡིན་ད། ཨོ་རེད། ཡ་དེ་ང་ཚོ་འདི་ནི་མར་ཅིག་འགྲོ་རེད། ཨོ་ཡ། ག་ནི་རེད་ད། ཨོ་ཡ། ཡ། ད་འདི་ནི་མར་ཅིག་འགྲོ་རེད། ཡ་སྐུ་ཚེ་རིང་ཨ། ཨོ་ཡ། མར་ཅིག་འགྲོ་རེད། ཡ་སྐུ་ཚེ་རིང་ཨ། ད་འདི་ནས་མར་འགྲོ་ས་ཅིག་དེ་དང་ཁོང་ཚང་འདི་ཚོ་ཁྱེད་རྣམ་པ་ཚོས་ཧ་གོ་ཉེན་ཡོད། འདི་ཚོ་ཅི་ཡིན་ས་རེད་ཅིག་གཟིགས་དང་། འདི་ཚོ་དངོས་གནས་དྲང་གནས་ཁྱད་ཆོས་ཡོད་རེད་བ། འདི་ཚོ་ཡང་ཅེ་ད་དེ་ཟོག་གི་རྙིང་བ་དེ་འདྲ་གི་གཟིགས་ཡོད་རེད་འདུག་བ། འདི་ཚོ་མ་ལེ། ཡ་ད་འདི་ནི་ཁོང་ཚང་རེད་ད། དེ་ནས་དེ་ཚང་རེད་ད། དེ་ང་ཚོས་ད་དེ་རིང་ཐད་གཏོང་ཕལ་ཆེར་དེ་ཙམ་བྱས། འདི་ནས་ཡར་འགྲོ་ས་ཐག་རིང་པོ་རེད་ད། ཡང་ན་སྤྱིར་བཏང་ངས་དེ་རིང་དུས་སྐབས་མང་པོ་ཡོད་ས་རེད་དྲན་ཡང་ཡང་མགྱོགས་སྔ་པོ་རྫོགས་སོང་འདུག་དེ་འདི་ཚང་མ་ལོ་ཨ་ནི་སྐུ་གཟུགས་གསལ།